བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་བལ་ཡུལ་ལ་ཉིན་མཐའ་མ་དེ་ཆགས་བསྡད་ཡོད། ད་འདི་སོང་ཙང་ཨ་ནི་ང་ཚོ་ད་ལྟ་དེ་ལ་སོ་ཡམ་བུ་ང་ཚོ་འཕགས་པ་ཤིང་ཀུན་ལ་ཨ་ནི་མཆོད་མཇལ་བྱེད་ག་སླེབས་བསྡད་ཡོད། ཐུབ་བསྟན་ང་གཉིས། ཨ་ནི་སང་ཉིན་ཕར་ལོག་འགྲོ་ཡ་རེད། ཨ་དེ་དེ་ཏི་ཀྲུ་ཆུང་ཆུང་ཞིག་འདུག་ཨ་ལས་འོ་འདི་འདི་འདི། འདི་འདི་འདི། ཆུ་གཏོང་འདུག་ཞེས་དེ། ཨ་མ་ཡུལ་སྐོར་སྤྲོ་འཆམ་པ་ལས་མང་པོ་འདུག་ཡ་འགྲོ་སྟངས་འདི་ནི་ཡ། ཨ་ནི་ཆུང་ཆུང་ཞིག་ཡ་འདུག་དེ་ད་སྤྲེའུ་འདི་ཚོ་དེ། འདི་ནི་ཡ་ཚང་མ་སྤྲེའུ། ང་ཚོ་དེ་ནི་ཡང་རྫོགས་འགྲོ་རེད་ལ། ཨན་ཅི་མོག་བཟོ་རྒྱུ་རེད། སྙིང་རྗེ། ན་མ་སྟེ། ཨ་མ། འགྱིག་དར་བྱས། ཨོ་ཀ་ཏི་ཨོ། 50 रुपये། ཨ་ཡོ། དེ་འདྲ་རོ་སུ་ཤི། ཨེ་ཀ་ཏི་ཨོ། 100 ཨོ། ཨ་སྙིང་རྗེ་ལ། 150། ཨོ། ཁྲིག་ས། ད་ད་གཅིག་ཉོ་དགོས་ཨ་མོ་ལ་སྙིང་རྗེ། ཨ་སྐ་ཏིན་ཤོ་ཡང་ག་ཡ་འགྲོ་ཤི། ཨ་ལེ་དེ་ད་དེ། ཡོ་ཀ་ཏི་ཨོ། 100 रुपये། ད་འདི་ཉོ། ཆུང་ཆུང་རོ་ཏིན་ཤོ་ཡང་ལ་ཡ། སྙིང་རྗེ་ལ་མོ་རང་སུན། ཏེ་སྐོ། ག་འདི་སྙིང་རྗེ་འདུག་ཏི་ཏི་ཏི། ཡ། འདི་གཅིག་བྱས། ཨ་ནི་འགྱིག་དར་ཞིག་ཉོ། ང་རང་ལྟ་ཡ་ཆེ་ད་མོ་རང་ལ་འདེབ་ད་ལོ་མོ་རང་སྙིང་རྗེ། འདི་ད། ཡོ། 150 ཚ། ཡ། ཡེ་དོ། འདི་ཅི་རེད། ཅན་ཚ། So that will be one of the oldest statue of Kathmandu Valley. So on that place, you will see that statue called Mata. འདི་སྙིང་རྗེ། ཡོ་ཀ་ཏི་ཨོ། ཡོ་ཀ་ཏི་ཨོ། 100 रुपये། ག་ཚོད་ས། 100 རེད། མོག་ཤ་ས་སྙིང་རྗེ་ལ། དེ་གཉིས་ཉོ་འགྲོ་ཟེར་ནང་ལ། ཊེ་བལ་སྒང་ལ་ཀ་ཤ་ད། གཅིག་གཉིས་གསུམ། བཞི་ལྔ་ཉོས་ཤོག་ད། ནང་ལ། ཊེ་བལ་སྒང་བྱས་ར། དེ་ད་ཡང་པུར་དོ། ཡོ་པན་ཆེ། झोला चाहिन्छ? झोला चाहिँदैन। यो झोला छ। འདི་པེ་ཤ་ཚང་མ་ཁོ་ཚོ་དེ་ལ་འགྲོ་གི་རེད་ད། ཁོ་རང་ཚོ་ཚོ་བ། དབང་པོ་སྐྱོན་ཅན་དེ་ཚོ། སྙིང་རྗེ་ལ། སོན་པོ་ལེན་དུས་ཙང་ཁ་འདི་བྱ་གཏོང་ནས་འདི་བཞག་ས་རེད་ད། ཡག་པོ་བྱོས་ཤིག་ང་ཚོ་དེ་ནས་ཡང་ཙང་བྱེད་ར་ཡར་ལ་དགོན་པ་ཅིག་ཡོད། ད་དེ་མཆོད་རྟེན་མཆོད་མཇལ་བྱེད། ཨ་ནི་མཆོད་རྟེན་མཇལ། འཕགས་པ་ཤིང་ཀུན་མཆོད་རྟེན་རྩ་ཆེན་པོ་དེ། ད་རིང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་དཔེ་མང་པོ་སླེབས་ཤག་སྤྱིར་བཏང་ད་ནམ་རྒྱུན་སླེབས་ཡོད་ཀྱི་རེད་ཡ། ད་ང་ཚོ་དེ་འཕགས་པ་ཤིང་ཀུན་གྱི་མཆོད་རྟེན་ཆེན་མོ་མཇལ་སོང་། སྐྱབས་སུ་མཆི། རྣམ་པ་ཚོ་ཡང་མཇལ་མྱོང་མེད་ན་ཡང་ངའི་བརྙན་ཐུང་བརྒྱུད་ནས་མཇལ་རོགས་གནང་། དེ། ཡ། རྩེ་རྩེ་ལ་ཆགས་ཡོད་ལ་ས། ད་ད་རིང་མཇལ་ཁ་ཞུ་ཡ་རག་སོང་། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། མཆོད་རྟེན་བཟོ་ལྟ་འདི་ང་ཚོའི་གི་ཀཏ་མན་ཌུ་གང་ལྟར་འདི་བྱ་རུང་ཁ་ཤོར་གྱི་མཆོད་རྟེན་ཡོད། འོ་འདི་འདྲ་བོ་འདུག་ར། འདི་སྒང་ལ་ཁོ་རང་ལ་འདི་ཐོད་པའི་འདུག་མ་གི་ཏྲི་ར་མ་གི་འབྲུ་ཟ་དེ་ཤ། བསྟན་ཆོས་དང་བསྟན་ཆོས་ཨ་མ་གཉིས་ཟ་དེ་ཤ། བསྟན་ཆོས། ལྟ་ཟེར། བསྟན་ཆོས། ཡ་ལེ་ད། ད་དེ་རྡོ་དེ་ཚོ་ལོག་ཅིག་འདུག་ཨ་མ་མ་ཡིན། རྡོ་དེ་ཚོ་ཆོག་ང་ཚོ་ཨ་མ་མ་སྐྱེས་ཡིན་སྤོ་བོ་མ་སྐྱེས་ཡིན་སྐད་ཆ་རེད། རེད། རྙིང་པ་ཞུ་ར། ཨ་མ་དྲིལ་བུ་ཆེན་པོ་ཞིག་འདུག་དེ་ལ་ཡང་། It's called Vajra Kundagol. And so the Buddhist priests are called Vajracharya, so they got the title from this structures, Vajra and Acharya. So two of these. ཨོ་ཡ། ད་ད་རིང་བལ་ཡུལ་གྱི་ཉི་མ་མཐའ་མ་དེ་ལ་ནི་དཔེ་ཡག་པོ་མཇལ་ཁ་ཞུ་ཡ་རག་སོང་། ད་འདི་ངའི་ཕྲེང་བ་དེ་ཡ། ཕྲེང་བ་དེ་བྱིན་རླབས་ཡག་པོ་ཞུ་ཡ་རག་ད་ཕྲེང་བ་དཔེ་རྩ་ཆེན་པོ་ཡོད་ཡ། ཕྲེང་བ་དེ་གནས་མང་པོ་བསྐོར་ས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐེངས་མ་མང་པོ་ཞུ་ཡ་རག་ཕྲེང་བ་འདི་ག་ལ་ཡ། ཁོང་གི་ཕྱག་གི་བྱིན་རླབས་ཡོད་རེད། འདི་ལ་ཐེངས་མ་གཉིས་གསུམ་ཡོད་རེད། སྔོན་མ་ཟློས་གར་ལས་དུས་དང་དེ་བཞིན་ཡ། དེ་བྱས། ང་ཚོ་དེ་པའི་ནེ་པལ་ཞིག་འདུག་ཞིག་འདུག་ང་ཁ་སང་པའི་ནེ་པལ་ཟ་སྙིང་བྲོ་དེ་ཟེར། སྡེ་བ་ལ་པའི་ནེ་པལ་ཞིམ་བྲལ་དང་ང་ཚོ་གཞིས་ཆགས་སྐྱུར་མོ་ལི་དང་། དེ་ལ་པའི་ནེ་པལ་དེ་མངར་མོ་ལི་དེ་ཡ། ང་དངོས་གཞི་ན་པའི་ནེ་པལ་ཞེ་དྲག་དགོས་མེད་ད། ཉི་མ་ཤི་ལོང་ཅིག་ཟན་པ་དུམ་སྲིད་ད། ཨེ་འདྲ་མངར་མོ་ཆེ་སུ་ར་ཞིམ་པ་སུ། འོ་དེ་ངས་ཕྱིན་པའི་ནེ་པལ་དཔེ་དགའ་བོ་བྱས་བཞག་དེ་ལ་འདུག་པའི་ནེ་པལ་ཅང་བྱ་ཞིམ་མང་མང་ཡ་ཞིམ་མདོག་ཁ་ཐེ་ལ། དགུན་འདི་ཤ། ཨ་མ་འོ་ད་དེ། ཀཏ་མན་ཌུ་གི་རྒྱལ་ས། ཨ་པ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 ་དེ་ནི་མ་ཆ་ཚང་ཞིག་ད་མཐོང་གི་འདུག་ད། དོ་ཆེ་ར། ཨ་པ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 ་འདི་ཟུར་ཚང་མ་ད་སྐོར་ཞིག་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ད་ག་འདི་འདྲ། རེད་ད། དེ་མཆོད་རྟེན་དེ་མེ་ཏོག་པདྨ་སྒང་ལ་ཡ་འདུག་ཆ་རེད་ལ་ནི་དེ་སྟོན་ཤག་ད་ད་དངོས་གནས་ཁོ་འདི་ན་ཡོད་ར། དེ་ནི་མེ་ཏོག་པདྨ་སྒང་ལ་ཡ་ཨ་ནི་མཆོད་རྟེན་དེ་ཆགས་བྱས་ར། དགོང་དག་བདུད་དེ་ཚོ་གི་ས་བླུགས་བྱེ་མ་བླུགས་བྱས་ནི་བཀབ་ནས་བཞག་ར། ཡང་སང་ཉིན་ཞོགས་ཀས་དེ་ལ་ཡ་ཐོན། མཆོད་རྟེན་ཁོ་རང་རང་བཞིན་གྱི། ཡང་དགོང་དག་བདུད་དང་འདི་ས་བླུགས་བྱས་ནས་ཡ་ཡ་ཡ་འཐོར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 ་འགྲོ་ནས་ད་ད་ས་མཐོ་བོ་འདི་ག་ས་ལ་ཆགས་དོ། ད་ང་ཚོ་འདི་ཡ་དགོན་པ་ལ་མཆོད་མཇལ་བྱེད་པ་འགྲོ་གི། ཨ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 མཆོད་མེ་ཞིག་ཕུལ་དགོས། སྣུམ་ཁོ་རང་བང་དང་། ཡ་ད་ང་ཚོ་ད་རིང་ཨ་ནི་འཕགས་པ་ཤིང་ཀུན་མཇལ་ཁ་ཡག་པོ་ཞུ་ཡ་རག་སོང་། མཆོད་རྟེན་ཚང་མ་མཇལ་སྐོར་ར་བྱེད་འགྲོ་བྱེད་ནས་ཡོད། ཨ་ནི་དེའི་རྗེས་ལ་ཁ་སང་ང་ཚོ་ཉི་མ་གཉིས་སྔོན་ལ་ད་གསང་ཕུ་ལ་ནི་རྡོ་རྗེ་ཕག་མོ་ལ་དེའི་གནས་ས་ཞིག་རེད་ཤག་ར། དེ་ལ་མཇལ་ཁ་འགྲོ་ཡིན་པ། དེ་དུས་སྐབས་སུ་ལ་བརྙན་ཐུང་ཁ་ཤས་ལེན་ཡོད། འདི་རྒྱབ་ལོགས་ལ་མར་མཐུད་བཞག་གི་ཡིན། རྣམ་པ་ཚོ་སྤྲོ་བོ་བྱས་གཟིགས་རོགས་གནང་། ལགས་སོ། ད་ང་ཚོ་མར་མོ་ཊ་བཞག་སར་སླེབས་སོང་། ད་ད་རིང་ང་ཚོ་ཨ་ནི་བལ་ཡུལ་གྱི་གནས་ས་རྡོ་རྗེ་ཕག་མོ་མཇལ་ག་སླེབས་ཡོད། ཨ་ནི་ད་ང་རང་འདི་ལ་ཐེངས་མ་དང་པོ་འགྲོ་ཆགས་བསྡད་ཡོད་ར། འདི་ལ་རྡོ་རྗེ་ཕག་མོ་མཇལ་ས་ལ་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། གནས་ལ་ལམ་འདི་མར་ཕུད་ར། ད་ང་ཚོ་ནང་ལོགས་མཇལ་ཁ་ཞུས་ཚར་ཡིན་པ། ཡིན་ན་ཡང་ཨ་ནི་ནང་ལོགས་ལ་པར་ལེན་ཆོག་མི་འདུག་དེ་གི་ཕྱི་ལོགས་ལ་མ་གཏོགས་ལེན་ཆོག་མི་འདུག་ཨ་ནི་འོ་དེ་མཇལ་ཁ་ཡག་པོ་ཞུས་ཡིན། རྡོ་རྗེ་ཕག་མོ་སྐྱབས་སུ་མཆི། ད་འདི་འདི་གི་ནང་ལོགས་ལ་འདུག་དགོན་པ་འདིའི་ནང་ལོགས་ལ། དགོན་པ་འདུག་བྱས་འདིའི་ནང་ལོགས་ལ་རྡོ་རྗེ་ཕག་མོ་སྐུ་འདུག་འདུག་བྱས། དེ་ནི་མར་སྐོར་ར་རྒྱག་འགྲོ་མཆོད་མེ་ཕུལ་ཕྱིན་ཡིན་པ། སྐོར་ར་དེ་ནི་མར་འགྲོ་རེད། ཁང་པ་རྙིང་པ་རྙིང་པ་རེད་འདུག་ད། ཁང་པ་དཔེ་རྙིང་པ་རེད་ཤག་ཡ། ད་ང་ཚོ་དགོན་པ་ནི་མར་དེ་ནི་མར་སླེབས་རོགས། འདི་ནང་ལ་སྔོན་མ་མཚམས་བཞུགས་ས་རེད་དོ། མཚམས་བཞུགས་ས་རེད་ཤག་ད་ད་ལྟ་ད་ཕལ་ཆེར་མཚམས་བཞུགས་མཁན་ཡོད་ས་མ་རེད། འདི་དང་ཡར་ལ་གཅིག་ཡོད་ལ་ས། ས་ཆ་དེ་འདྲའི་རེད་ཤག་ཨ་ནི། ཡ་ད་འདི་ནི་ཕར་ཞིག་འགྲོ། ཨ་ལས་འདི་ནི་ཡར་འགྲོ་ཡ་རེད་ཤག་ད་ད། འདི་རེད། ཚང་མ་ས་ཕག་གི་རེད་འདུག་ད། ཨ་ནི། གཅིག་བསྡད་འདུག་མཚམས་བཞུགས་ས། མཚམས་བཞུགས་ས་གཅིག་འདི་རེད་ཤག་འདི་ན་མཆོད་མེ་སྤར་ཞིང་ད་དེང་སང་ད་མཚམས་བཞུགས་མཁན་ཡོད་ས་མ་རེད། དེ་རྡོ་རེད། བྲག་ཕུག་རེད་དོ། ཨོའི་སྐད་བརྡབ་ཀྱི་འདུག་འདི་ན། ཉི་མ་ཉི་མ་མ་རེད། ལོ་མང་པོ་འགྲོ་ར། མ་རེད། སྔོན་མ་སྔོན་མ། ག་རེ་ཡག་གོ་ཡང་ང་ཚོས་ཡང་འདིར་མ། ཚེ་ཉི་མ་དེ་བ་ལ་ཡང་མཚམས་བཞུགས་ནི་དེ་སྲིད་ཡོད་ཀྱི་ད། ཨ་ནི་རེད་ཤག་ད་ཚང་མ་ས་ཕག་རེད་ཤག་ད། དེ་ཚང་མ་ས་ཕག་རེད་ཤག་ར། དེ་ལ་ཡང་དགོན་པ་ཡང་བསྐྱར་ཞིག་འདུག་ར་ར། ཨ་ནི། འོ་འདི་ག་རེ་ཞིག་ལབ་ན་སྔོན་མ། དགོན་པ་ཡ་གི་གི་སྐུ་བརྗོད་ར། རྐུ་མ་ཤོར་རེད་ལབ་ས། ད་དེ་ལ་འདི་འདུག་ཉེན་རྟོག་པ་ལས་ར་ང་ཚོ་པུ་ལིས། ཨ་ནི་སྐོར་སྲུང་ལས་རེད་ག་ལས་རེད། སྐུ་སྲུང་ཡ། འོ་དེ་དེ་ཤག་ར། མེ་མདའ་འཁྱེར་བསྡད་ཤག་ཨ་ནི། སྔོན་མ་འདི་སྒང་ལ་སྐུ་འདི་རྐུ་མ་ཤོར་རེད་ལབ་ཟེར། ཨ་ནི་སྐུ་འདི་ཡ་ཨ་ནི་ཤུགས་བརྒྱབ་ནས་ཡར་འཐེན་དུས་སྐབས་སུ་ལ། ཨ་ནི་སྐུ་གི་ད་ཞབས་གཅིག་ཡོད་ར། ཨ་ནི་མ་གི་ལྷག་ཨ་ནི་ཨེ་འདྲ་ཞིག་ནས་བཀྱག་ནས་འཁྱེར་འགྲོ་དོ། མོ་ཊ་ནང་འཁྱེར་འགྲོ་དུས་སྐབས་སུ་ལ་ལམ་ཁ་ལ་ཨ་ནི། ཁོ་རང་མོ་ཊ་འདི་ཡོད། འཁོར་ལོ་གི་འཁོར་ལོ་འདི་ཨ་ནི་མར་སའི་བར་ལ་ཤོར་ནས་ཡོད། ཨ་ནི། སའི་བར་ལ་ཤོར་ནས་ཡོད། ཨ་ནི་ཁ་ས་དེ་འགྲོ་མ་ཐུབ་ནས་འདུག་ཕྱིར་ཡན་རང་འཇགས་འཇུས་ཐུབ་ས། ཨ་འདིར་ས། ག་འདི་ག་འདི་ཤིང་། འདི་ནང་ལ་ཤིང་ཞིག་བཞག་ད་ཤིང་རྫོགས་ཀྱི་ར། ཤིང་བཞག་རིང་ན་བ་ནི་མེ་འབར་འདུག་ད། འོང་དེ་ཨ་ནི་མི་དེ་ཚོ་དེ་སང་ལོ་ད་མེ་དེ་ཚོ་ཡ་མེ་ལོ་མང་ཨ་ལེ་མེ་འབར་དེ་གོ་རེད། མེ་འབར་ན་བང་མང་བང་མ་ར། ཨ་ལེ་ཏེ་ཤི་མེ། མེ་འབར་ཡོད་པ་བྱས་ཨ་ནི་ཤིང་བཞག་ར་ཤིང་ལོ་ར་ཚིག་འདུག་ད། འདི་ག་ར་སང་། སང་ལོ་ར་སང་བཏང་གོ། ཨ་ལེ། འདི་ནང་ལ་ཟངས་ཆེན་པོ་ཞིག་ཡོད། སྔོན་མ་སྔོན་མ་འདི་གི་ད་བླ་མ་འདི་ཚོ་ཡོད་ར། ད་ལྷ་འདི་ཚོ་ཡོད་ར། འདི་ཚོ་སྔོན་མ་འདི་སྒོམ་རྒྱག་དུས་དང་མཆོད་རྟེན་འདི་བཞེངས་དུས་ག་ལ་མི་འདི་ཨ་ནི་དཀའ་ལས་རྒྱག་དུས། འོ་དེ་ཟངས་འདི་ནང་ལ་ཁ་ལག་ཟ་གོ་ར། བཟོས་ནས་ཁ་ལག་ཟ་གོ་རེད་ས། ཨ་ལེ། འོ་འདི་ད་འོ་དེ་མཇལ་བས་ན་ཨ་ནི་སུས་ཀྱིས་མཇལ་བས་ན་ཁ་ལག་དེ་བྲོ་བ་ཆེན་པོ་ཆགས་ཡོད་ཟེར་ཡོད། ཨ་ལེ་ལགས་སོ། ཡོང་གི་རེད་ལབ་པ་ད་ཁ་ལག་ཆེན་པོ་ཆགས་ཡོད། ལགས་སོ་ལགས་སོ། དེ་འདྲའི་ཤ་ཤ་ད་དགོན་པ་ཁག་གཉིས་འདུག་གཅིག་རྡོ་རྗེ་ཕག་མོ་དེ་ནས་མར་མཇལ་ཡིན་པ་ད་ཡིན་ང་ཚོ། དེ་ནས་ཡར་གཅིག་ཨ་ནི་ད་ལྟ་ཁོ་རང་ལོ་རྒྱུས་ཅིག་ཤེས་ས་འོ་དེ་ཅིག་དུ་སུ་རེད་ཤག་དེ་ལ་ཡ་མཚམས་བཞུགས་ས་ཞིག་འདུག་དེ་ནང་ལ་ཡ་མཚམས་བཞུགས་ས་ཞིག་འདུག་འདི་ནི་ཡ་འགྲོ་ཡ་རེད་ཤག་ང་ཚོ་འདི་བཞིན་ཡ། འདི་ལ་སྤྲེའུ་མཐོང་ཡ་དེ། གུ་ཤིམ་ཟ་དེ་ཤག་ཁོ་རང་། ཨོ་མ་ཞིམ་པོ་ཞུ་ཀོ། སག་ལ་ནི་ཁོ་རང་། ད་བརྙན་མ་བཙལ་ནས་ཡ་མིག་ཏིག་པོ་ལྟ་ཡར་ད་བརྙན་བཙལ་ན་ཡ། བྲོས་ཐུབ་ས་མ་རེད་ད་འདི་ནས་ཡ་ཚང་མ་སྐྱེན་ཚར་འདུག་དེར་ག་ཕྱིན་ན། ཁོ་རང་ལྷོད་ལྷོད་ཕྱིན་ཟ་དེ་ཤག་གུ་ཤིམ་འདི་ག་ནས་རག་ཡིན་ན་ཁོ་ལ། ཡ་ཡ་ད་ཞིམ་པོ་ཞིག་མཆོད་རོགས་གནང་། ང་ཚོ་འདི་ནས་ཡར་འགྲོ། ཨ་མ་གནས་མཇལ་ག་སླེབས་མཁན་མང་དྲགས་འདུག་གནས་མཇལ་ག་སླེབས་མཁན་དཔེ་མང་པོ་འདུག་ད་ང་ཚོ་མི་དེ་ཚོ་ག་རེ་ཟ། ཞལ་ལག་མཆོད་ས་བཟང་པོ་འདི་རེད་དོ། ད་དེ་མཇལ་ན་ཁ་ལག་བཟོ་མ་ཤེས་བཟོ་ཤེས་ཀྱི་རེད་ལོ། བཟོ་ཤེས་ཀྱི་ཁ་ལག་ཞིམ་པོ་ཆགས་ཀྱི་རེད་ལོ། ཨ་ནི་ལ་སྟེ། སངས་རྒྱས་ཀྱི་དབུ་ཅིག་འདུག་སྟེ། ལན་གྱི་རེད། ཁ་ལག་བཟོ་ཡག་པོ་ཤེས་ཤོག་ ཨོ་ཁེ། ཨོ་མ་ཤོར་གོ་ཤོར། ཡ་ད་ང་ཚོ་འདི་ནང་ལོགས་ལ་ད་ཕ་གི་རྡོ་རྗེ་ཕག་མོ་ངོ་མ་བྱེད་ས་བརྗོད་དེ་ལ་ཡ་ནང་ལོགས་ལ་འཛུལ་ཆོག་མི་འདུག་ར། ཕྱི་ལོགས་ནས་མཇལ་ཁ་ཞུ་ཡས་རེད་དོ། དེ་ལ་ནང་ལོགས་ལ་འཛུལ་བྱས་ནི་ཚང་མ་མཇལ་ཁ་ཞུ་ཡས་ར་ཡོད་ར། ཡིན་ནའི་ཡང་པར་ལེན་ཆོག་མི་འདུག་ད་ཅིག་མེ་ཅིག་འབར་དེ་འོར་ལ་སོ་འོང་དེ་ཡ། ཨ་ནི་ཤིང་མཐུག་པོ་མཐུག་པོ་ཡིན་རེད་དོ། འོང་དེ་བཞག་ནས་ད་མེ་སྤར་མི་ཚོ་ཨེ་དེ་བྱས་ནས་བྱིན་རླབས་ཞུ། ནི་ཕྲེང་བ་དེ་བསང་གཏོར་ཅིག་བྱས་ཡིན་པ། ཨ་ནི་འོ་དེ་བྱས་ནང་ལོགས་མཇལ་ཁ་ཞུས་བྱས་ནས་སླེབས་ཡིན། ཡང་བུ་ལ་ད་སྐུ་ངོ་མ་སྐུ་མ་ཤོར་བྱས་ད་ཞབས་གཅིག་ཨ་ནི་ཆག་ལ་ས་འོང་དེ་མཇལ་འདུག་ནང་ལོགས་ལ། འོང་དེ་རེད་ཤག་ནང་ལོགས་མཇལ་ཁ་ཡག་པོ་ཞུས་རག་སོང་། ད་རིང་གནམ་གཤིས་ཡང་དཔེ་ཡག་པོ་བསྟན་སོང་། འདི་ནང་ལོགས་ལ་ནེ་པཱལ་གྱི་སྐད་གྲགས་ཆེན་པོ་སེལ་རོ་ཊི་ལ་རེད་འདུག་ར། ད་ང་ཚོ་ཇ་ཅིག་བཏུང་། ཁ་ལག་ད་མ་ཡིན་ང་ས་ར། ཐུབ་བསྟན་ང་ཡི་ཤེལ་སྒོ་ནང་གཏོང་གི་འདུག་ད། སེལ་རོ་ཊི་བ། ད་དེ། སེལ་རོ་ཊི་ཅིག་ཞིག་ར། ཁ་ལག་མ་ཟ་སྔོན་དང་པོ་ང་ཚོ། ད་དེ། དེ་ནས་ཡང་རླུང་རྟ་དར་ལྕོག་བཏང་ས་རེད་ཤག་ནམ་རྒྱུན་ཡིན་ན་རོ་དེ་ཁྱེད་ཚ་རིན་པོ་ཛ་ཡི་དོ། ནམ་རྒྱུན་ཡིན་ན་སྤྲེའུ་ཞུ་ལིར་ས་དེ་ནས་མ། ད་རིང་ཡང་སྤྲེའུ་ཞེ་དྲག་མཐོང་ཡ་མི་འདུག་སྤྲེའུ་རྐང་གཅིག་གཉིས་ཤིག་འདུག་ར། གཞན་པ་ད་སྤྲེའུ་ཞུ་ལིག་རེད་ས། ཕྱི་ལོགས་དེ་བར་ཚང་མ་འདྲེ་བཙོང་ཡ་འདུག་ཨ་མ་ལ་པོ་ཆེ་ར། ད་ད་ལ་པོ། ཡ་ད་ང་ཚོ་ག་སླེབས་རེད། ཀླུ་གངས་རྒྱལ་སླེབས་ཡོད། ཀླུ་མོ་གངས་རྒྱལ་བྱེད་ས་ལ། ང་ཚོའི་གི་མེ་ནེ་ཇར་སཱབ། ཌ་རའི་ཝར། ཊ་རན་སི་ལེ་ཊར། ཡ་ད་ང་ཚོ། ཀླུ་གངས་རྒྱལ་གྱི་ཨ་ནི་དབུ་རྩེ་སྒང་ལ་ར། ང་ཚོ་སྟོན་པའི་སྐུ་ཡོད་རེད་ཟེར་ར། འོང་དུ་རྒྱབ་ལོགས་ལ་རས་སེར་པོ་ཅིག་བཀག་བཞག་རས་སེར་པོ་འདི་ལ་སྟོན་པའི་སྐུ་ཡོད་ལ་ས། ཁོ་ཚོ་འདི་བཀབ་ནས་བཞག་བཞག་ཨ་འདི། ཀླུ་གངས་རྒྱལ་སྔོན་མ་ཐེངས་མ་གཅིག་ནེ་པཱལ་སླེབས་དུས་ང་ཨ་ནི་དེ་སླེབས་ཡིན་པ། ད་ད་རིང་དེ་སྣེ་ལེན་འགྲོ་ཆགས་སྟ། ད། ཨ་ནི། ད་ཁ་སང་ནས་བལ་ཡུལ་ལ་སླེབས་བྱས་ང་རང་ལས་ཀ་ཨ་ནི་བྱེད་དགོས་ཁ་ཤས་ཅིག་ཡོད། འདི་ག་ཚང་མ་ཚར་སོང་། ཨ་ནི་ད་སང་ཉིན་ལོག་འགྲོ་གི་ཡོད། ཨ་ནི་ཅ་ལག་ཚོ་ཚང་མ་ད་དུས་ཚོད་རྒྱག་བསྡད་ཡོད། ཨ་ནི་དཔེ་སྐྱིད་པོ་བྱུང་སོང་། བལ་ཡུལ་ལ་གནས་མཇལ་རག་སོང་། ཨ་ནི་ང་རང་ལས་ཀ་འདི་ཚོ་ཏག་ཏག་ད་ཡག་པོ་ཚར་སོང་ར། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ཨ་ནི་ད་བལ་ཡུལ་གྱི་བརྙན་ཐུང་འདི་འདི་མཐའ་མ་རུ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཚང་མ་ལ་གཟིགས་མཁན་ངའི་གཟིགས་མོ་གཟིགས་མཁན་ངའི་ཚོགས་ཞུགས་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་རིང་བརྙན་ཐུང་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།